ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. Hi, དབང་རྒྱལ། དབང་རྒྱལ། མི་ཚེ་རེད། ང་ཚོ་ད་ངའི་ནང་ནས་ཁོ་ནང་ལ་འགྲོ་དེ་ཨ་ནི་ཕར་ལ་འགྲོ། ཁོ་ཆུ་རུ་རྒྱབ། ད་རིང་ཁོ་ཅི་ཁ་ལོ་རེད། ཉི་མ་ཆུ་ཊི་དེ་རེད་ཡ། ད་ཉི་མ་གཅིག་ག་གུང་སེང་དེ་རེད། ཁོ་ནང་ནས་ག་ལེ་མོ་ཊ་ཕར་བཞག་ནི་ང་རང་གཉིས་ཤར་ཏེ་འགྲོ་འགྲོ་ཡིན། ད་རིང་ཁོ་ང་འཁྱམ་ག་ཁྲིད་དགོས་ལ། རང་གི། ད་ཤར་སླེབས་སླེབས་སོང་། ང་འདི་ཁྱི་ཡིན་པ་ཀོ། ཡང་དགོང་དག་གྲངས་ཀ་ཕྱིན་ན། ར། ད་ང་ཡིན་དང་པོ་ང་འོད་ཁ་སྐུམ་སྐུམ་དུ་ལེན་པ། ཨ་ནི་བ་བལ་ཊི་བཏུང་བ་ལེན་པ། ཁོར་ད་ཁ་སང་ཁོས་ང་པི་ལེ་ནིང་འགྲིག་གོ་ལ། བ་བལ་ཊི་བཏུང་ཟེར་ན་ག་འདྲ་རེད་ས། ངས་ནི་ཁྱོད་ལ་ཡིན་པ་ལེན་པ། ང་ལ་ཁྲིད་གོ་ལ། ཁྲིད་གོ་ཚེ་འདི་ཤོག་དུས་རིང་པོ་ཞིག་ལེན་གྱི་ཤར་ལེ། ཁ་སང་དུས་ར་གཉིས་ལས་ཀ་བྱེད་དེ་ར་ཆུ་ལོ་དེ་འདྲ་ར་མ་སྤེ་ཤལ་བཟོས་དེ་ར་ལས་ཀྱང་། ད་ཁ་ཁྲི་ཀར་ཁ་ཞིང་ཏག་ཏག་གཉིས་མ་རེད། རེད་ཡ། ཆུ་ལོ་ལེ་ཁོང་བ་བལ་ཊི་བཏུང་ག་ཁྲིད་མ་སྟ། བ་བལ་ཊི་རྗེས་ལ་བཏུང་གོ་ལ་སྟ་ཏ་ཏ་ཁོ་གི་མོ་རེད་དེ། ཁ་ཅིག་གི་ཁ་ཅིག་གི་རེད་ཞང་ངི་སྐད་རྒྱབ་པ། ཁ་ལེ་ཁ་སང་ལ་དང་པོ་ལ་ཁ་སེམས་འདྲི་མ་ཆེ་ས། ཅོ་ཆོ་ཆོ་ལ་སྟ་ལ་ཁ་རེ་ཤོ་ཡེ། ཉི་མ་ད་བག་ན་ཟུ་ས། ཀེ་ཧྥེ་ག་འདྲ་ཤོ་མོ་ས་ཀེ་ཤ་ཏར་གོ་ས་ར་ཨུ་ལ། ག་ཚོད་རེད། འབུམ་གཅིག་ཡང་ཉི་ལམ་བཏང་སང་ཟ་བ་ཅག་མིན་ན་ཨ་ལོ་འདི་ལྟ་བུ། ཁ་ཅིག་ད་ག་ཕྱི་ལོགས་དེ་བ་སླེབས་དང་། ཀོ་ལི་ཊི་ཅན་ཁྱམ་ག་ཨེ། པེ་ཤ་མིང་གི་པེ་ཤ་མང་དྲགས་ལ། ཀུ་ཤ། ད་རིང་ཁོང་ང་ལ་ཞུ་ཁྲི་བ་ལ། པེ་ཤ་མང་དྲགས་ལ་མ་ཟེར། ཁོ་པེ་ཤ་བུའི་དུ་ལ་ས་ང་ལ་ཁྲི་བ་ལ་ས། ཨོ་དེ་རང་རྒྱ་ལས་སོ་ལ་ཧི་ཝའི། ཧེན་སམ། ང་དེ་ཀོ་ཊི་ཁྱེར་ཡ། ཚ་བ་ཡོད་དེ་གི། ད་རིང་མིག་ཤེལ་མ་ཁྱེར་ར་ཡོད་པ་གི། ཁ་སང་ས་གི། ནི་ད་པ་རྒྱ་ཤིང་ཨ་ཏོས། ང་ཡི་གེ་ཇ་པོ་ལོ་བཏུང་དེ་ཡོད་དེ་ད་ལེ་མོ་ནེ་ཌི། ད་ཤུ་ཀེབ་རེད་ད་ང་ཡི་ཡ་སུ་པག་ད་རྒྱ་ཤ་རེད་རེད། ང་སི་ཀ་ཅི་དང་། སི་ཀ་ད་རེད། ཁོ་ར་སྒོར་མོ་1་དེ་ཉར་སོང་། ད་ང་ཡིན་སུ་ཐོབ་ན་རེད་ད་ད་རིང་ཉི་མ་ཞིག་ར། པེ་ཤ་ཉེ་རེད་གཉིས་ཀ་ཞི་ཆ་ཉེ་པེ་ཤ་སྤྲད་ཁ། ཆ་ཆ་ལ་མེད་ད་ད་རང་། ད་ད་ཡང་ད་ད་ཀེམ་ར་ལས་ར་ཤིང་ལ་ནི། ད་ཁོ་ར། ཉ་ད་ད་རིང་ཁོ་ཞུ་ཐོབ། ཤོར་ད་རེད། སྒོར་མོ་20་ཤོར་ད་རིང་། ད་ག་ཆེ་ད་རིང་ང་ལ། ཨ་མ་སི་ད་རེད། རྒྱུན་རིང་པོ་ཞིག་ཐེར་ར་ད་རིང་། དུད་འགྲོ་གཉིས་ལས་ཀ་གང་ག་ཕྱིན་ཐེར་ད། གེང་གེང་ལག་པ་ཕྱིར་གེང་གེང་། ཨ་ནི་ད་ང་ཡི་ཨ་ཚ་སུ་ཡང་ང་ཡི། This time ང་ཡོད་ད་ཧི་སྟོ་དོག་ལ་ང་ཨ་ཅག་ལ། གིཕ་ཅིག་ཉོ་ག་འགྲོ་ཡིན་པ། ཨ་ཅག་ཉི་མ་བར་ཐ་ཌེ་སྐབས་སུ་རྒྱ་གར་ལ་ཡོད་ར། ཨ་ཅག་མ་བར་ཐ་ཌེ་སྐབས་སུ་ནི་ང་གིཕ་ཅིག་རག་མ་སོང་ཡ། So I'm gonna buy one gift. ཨ་ནི་ཡ་ཨ་ཅག་ལ་ཅེན་ཏེ་རོ་ཞིག་སྤྲད་བསམ་སོང་ཡ། འདི་ད་ང་རྒྱ་གར་ནས་བཟོས་ཡིན། ཨ་ཅག་ལ་བཟོ་རོགས་བྱེད་ད་ལེན་པ། Last time ཨ་ཅག་རྒྱ་གར་ཁ་སང་རྒྱ་གར་འགྲོ་ས་འདི་བྷ་རད་ནས་བཟོས་རྒྱུ་རེད་ཡ། ན་རོ་ད། ནི། ཨ་ཅག་ཁོ་རང་གིས་བཟོས་རྒྱུ་དེ་ཏེ་ཌེ་ལི་གྱོན་ཡ་རོ་མར་ཞུ་ཡ། ནི་ཡང་ཅི་ང་ད་ག་དེ་ནས་མ་ཧི་སྟོ་དོང་ནས་ཌེ་ལི་གྱོན་ཡ་རོ་ཅིག་ཨ་ཅག་ལ་ཅིག་ད་ག་འགྲོ་བསམ་སོང་། ཡ། གནམ་གཤིས་ད་ལྟ་ཉི་མ་ཡོད། ད་ངས་དགོང་དག་ཆུ་ཐབ་དེ་རང་ཀོ་ཊི་ཁྱེར་ནས་སླེབས་ཕྱིན་པ། ཁོང་ང་ཁྱ་ཡི་རེད་ལ་ས་ཁོ་རང་ཡི་ད་ཁྱི་ལེ་མ། དེ་ད་དབྱིངས་ཆུང་མོ་འདུག་དེ་འདི་དེར་ད། ནང་འགྲོ། འདི་ཉོས། ད། སྙིང་། རེད་ངའི་ཚ་ཡིན། ཨ་ནི་ཧོབ་ཨ་ཅག་དགའ་བའི་རེ་བ་ཡོད། ལགས་སོ་ཉོ་ག་ཆི་ཟ། རྒྱ་གོང་ཅི་འདི་ཨི་མེལ་ནང་ལས་བཏང་སི་ཡོ། ཨ་ཅག་ད་ཧ་གོ་མར། ངས་ང་རང་ལ་ཅིག་ཉོས་བསམ་གྱི་ཡོད་ཀྱི་རེད་ཡ། ང་ཡ་སྙིང་ནས་ཆི་མོ་འདུག་ཌེ་ལི་གྱོན་འགྲོ་ལ་ཡ། སོ་ཡ། ཨ་མྱེས་ལགས་སྐོར་ཞིག་རྒྱག་ད་ང་ཡིན་ཡང་གོ་འགྲོ་ག་ལ་ཡིན་རེད་ཡོ། ཨ་ནི། ལྐོག་ཏུ་རི་མེ་ལ་ཆེན་པོ་ཅིག་ཚོ་ཡོང་དེ་འགྲོ་ལེན་པ། འོ་ན་ཡིན་རྒྱུ་རིང་པོ་འགྲོ་མེད་ད་ཁོ་རའིད་ད་ཞོན་མེད་ལ་ཟེར་རའིད་ད་ང་ཞོན་ཡ་ཞིག་མི་མུད་ཀྱི་མི་འདུག་ད་ག་སྐེམ་ཆུང་ཆུང་ཞིག་རོ་ཟེར་བ་ལེན་པ། བདེ་ལེགས་སོ། ཡེ། པོག་སང་། སྒོ་མང་པོ། ད་ཁོ་སུག་རིང་པོ་རང་ལ་ལྟག་པ་ཡིན་འདི་ཤིན་འདི། ཏིང་ཏིང་ཏིང་། དེ་དེ། ང་ཚོས་ཆེན་པོ་ཆེན་པོ་འཛུལ་མ་རྩེ་བ་ལ་འབའ་ཞིག་ནང་ཚུགས་དང་ཉི་མ་སྐྱེས་སུ་མང་བྱུང་ད་སོ། ཨ་འདི་རོ་རྩེ་བ་ལ་རེད། ཉི་མ་ཉི་མ་ང་དང་ཡི་དང་ཤོས་གོ་ཤ་ཚ་སྐབས་མེ་ལ་དང་ཤོས་རེད་ཁོང་ཨ་འདྲ་ཅིག་ནས། ནས་འོ་འདི་ག་ལ་ལབ་ཟེར་གྱི་I love you ལ་གྱོད་བྱོས་རེད་ཡ། འོ་འདི་གཡུག་ག་ཚར། ད་ང་ཚོ་ད་ཀའུ་ཀའུ་ལུག་གི་འགྲོ་ཧོ་ཡ་ཚ་བ་ཚ་ཚ། ད་རིང་ཁོ་ལ་ག་རེ་ནས་ལ་བ་ཡིན་ན། འདི་སེམས་དགའ་གིར་དྲན། ཊའི་གར་ཡིན་ཆུང་མོ་དགའ་གི་མོ་ར་ལོ་ཞིག་ཏུ་སེའུ། ངས་ཡག་པོ་ལ་འདི་སྤྲད་ད་ལ་ན་ཁོ་ང་ལ་ཨ་ཕྱིན་ཅི་རོ་ད་མུ་དེ་ནམ་མོ་ང་ལ་གཅིག་སྤྲད་ད་ལ། འདི་འདི་ད་ད་ད། དགའ་གི་ལ་རེད་ད་དགའ་གི་རོ་ཞིག་ཏུ་སྙིང་རྗེ་ཞིག་ཏུ། Down. Good. ཐོག་ཐོས་པ་གང་མིན། ང་ད་ངས་འདི་ནས་འདུག་བསམ་པ་ལས་འདི་སྙིང་རྗེ་མོ་འདུག་ལ་ན་ཁོ་འདི་སྙིང་རྗེ་མོ་འདུག་ཟེར། འདི་ལ་ད་མ་ངས་ཞྭ་མོ་ཁར་སི་ཡིར། ཨ་ཡོ་ཡ་ལགས་སི་ད་ཡོ་ཨེ་ཙེ་འདི་པེ་ཤ་མང་ཤོས་འོང་འདི་བཏང་འདི་འདི་ར་འོང་མ་འདི་ར་རོ་ཆི་ར་ཨེ་ནི་སིམ་ར་ག་གི་གདོང་ཐེང་ལས་ཅ་ཨེ་ནི་གི་མོ་གི་གི་རོ་ཆི་མ་འདི་ར་ཡོང་མ་ཁོ་ཁོ་ཨེ་ཡོ་ཏྲའི་ཆི་སིན་ཅ་ར་མ་སང་ཡིན། དེ་ད་འདི་འདུག་ཕོན་ག་ལ་ག་རེ་བཏང་བ་ཡ་འདི་ལྟ་ད་ལ་ཡིན་པ་ཁོ་ཚོས་ལྟ་དེ་ལྟ་ད། ག་རེ་ཤི་ཨ་ངའི་གོས་དེ་རང་རེད་ཤག་རྐུབ་སྟོན་རྒྱུ་དེ་གོ་ལ་ཡིན་པ། ཁྱོད་ལ་འདི་ཡག་ག་བཟོས་ཤག་དེ་འདྲ་ཤག་དོ། ང་ཚོ་ད་གིན་འདི་གོ་ལ་དེ་ཡིན་པ། གཅིག་པ་གཅིག་སང་ལ་ཤོག་ངས་འདི། ག་འདི་ར་ཡིན། ད་ཡ་སར་པ་རའི་སི་རེད། ག་འདི་ར་ཡོད་འདུག་ད་ང་ཁ་སང་འདི་ཉོ་ག་འགྲོ་ཡིན་ད་ཤག་ལས་ལ་ར་མ་ཤོག་ཕོན་ག་ག་ར་ཡིན་པ། ཁོ་ཡང་མིན་ན་པིང་གི་ར་ན་སེའུ་ཞིག་ད་ཡ་ཀ་འུ་ད་ཧ་མ་སང་ང་ལ་ཁྱོད་མིན་ན་ཧོ་སང་ཏོ། སེའུ་ར། ཨོ་མོ་བལ་ག་ག་རེད། སྙིང་རྗེ་ཐང་། ཁྱོད་མོ་བལ་དེ་ན་ངས་ག་འདྲས་སྟོན་ངོ་ཡ་ཨེ་འདྲས་རེད། ཨེ་འདྲས་རོ་རེད་ད། ཨེ་འདྲས་བཟོ་བཞིན་འདི་རེད། ད་ང་ཚོ་ལས་དགོང་མོ་10:20་དུ་འོང་དེ་ཟེར་ཡིན། ད་ཡིན་ཅིག་ར་ཡ་འོང་ཡ། ཡིན་ར། Vous connaissez les règles du jeu ? ཨ་ང་ནི་མ་ཁོ་15་ཆུ་ལེན། ཧ་རི་ནས་ད་ང་གཅིག་སྤྲད་ད་ད། ཁོ་ཡ་15་ཉར་རེད་ད་ཡ་ང་10་ཉར་ང་5་ཉར་རེད་ང་ལ་འདི་ར། ཨ་ཡོ་ཅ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 ་རེད་དགོང་མོ་ཆེ་རེད་ད། དགོང་མོ་ཆེ་རེད་ད། ཨོ། ལབ་ལ་ཡི་ང་རང་ང་སྤྲད་པ་ངས་ང་རང་ང་ཀིས་ལ་ས། ཨ་ཕ་ས་ཡིན་ད། ད་རྫུན་མ་ཡིན་ནའི་ཅིག་རེད་ད་ར་ས། ད་ང་ཡིན་ནའི་ཀ་སི་ནོ་ལི་སྒོར་མོ་40་ཡིན་ངེས། ད་དེ་དེ་མི་ཅིག་ར་ས་ཡ་ད་ད་ཕི་ཤ་ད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 ་ཡིན་ནའི། ད་ཀོ་ཡིན་ཅིག་ར་ན་དེ་གོ། ད་ཀོ་ར་ཡ་དེ་ཁ་ར། C'est un bien de l'or quand elle est remplie avec des atouts. Vous aimez ce que vous avez acheté. ད་འདི་མི་ཏག་རེད་རེད། ཁྲི་གཅིག་རག་སོང་། Bah, mamie, je sais pas son prénom, alors je vais pas l'appeler maman. བརྒྱད་སྟོང་རག་དང་ཚོ་ཁྲི་གཅིག་ཡོད། ད་དེ་ང་ཚོ་ལ་འདི་ཡ་ས་སྟེང་གི་རོ་ཅ་ཀྱང་ང་ནི་ཡ། གཞན་པ་འོ་ཤ་ཡག་མི་འདུག་ར། གཅིག་ལ་ཁོ་ར་ཨོ་གོང་ཆེན་པོ་འདུག་ཨ་འདི་ནི་ང་ཚོ་ར་ར་ས་ད་རིང་དྲུག་ར་སྟེ་གང་ཚོ། ང་ཚོ་འདི་མི་ས་ནས་འདི་དགོས་ཐོན་པ་ཞེས་ཞུ་ཡ། ཁྱེད་དབང་གིས་འདི་མི་འདི་ཆེན་པོ་འདུག་ད། ཆུ་ཚོད་བར་དེ་རང་རྫོགས་ཟེར་ད། ཨ་ཡོ་ཡ། ཁྱི་ཕ་བྱུང་། Last time ང་ཚོ་ཨེ་འདྲ་རོ་རྩེ་ཕྱིན་པ། ང་ཚོ་གཅིག་ཟས་རེད་ཁར་ཟས་མི་ཧང་མ་སི་ཡ། དེ་ལ་དུས་ཚོད་ཊའིམ་ཁ་ལ་བར་ད་ད་ག་ཊའིམ་པཱས་ཆོག་ཡག་པོ་འདུག་ཡ། སྐྱིད་པོ་འདུག་ཡ། རའིཌ་འདི་ཚོ་ད་མང་པོ་གྲལ་རྩེ་ཚར་དང་རྩེ་ག་ཅིག་མུཌ་ཁོ་ར་མི་འདུག་ཁོ་ནི་དགའ་བོ་ཆེ་ཡོད་མ་རེད་ཡང་། ང་སོ་སོ་གཅིག་པུ་ཕར་རྩེ་བ་ར། ཨོ་ད་ད་ངས་ཡིན་ད་ད། རྒྱག་སྲིད་ད། ང་འདི་གོ་ང་པེ་ཤ་རེན་ད་ཉོས་རོ་མ་རེད། སྒོར་མོ་30་ཅོ་རེད་ད། ཡིན་ད་ཡིན་ད་ངས་ག་རེ་ཡིན་ནས། ཨ་རེ། ད་ཁོ་གྲོགས་དོ་ལ་ས། ཨ་ཡིན་ཅིག་ཟ་ལེར་ང་ད་སེམས་མི་ལེན་པ། ཨ་རེ་ཡ། ཁོ་རང་བར་གར་འགྲོ་ཅིག་ཟ་ལེ་ང་ད་གྲོགས་དོ་མོ་ད་ད་ངི་ནོ་ཁོ་ར། ནང་ནས་ཟ་ནས་ལེ་ར། ད་དེ། འདི་ར་ད་ས། ད་འདི་རང་ཡ་མ་རང་འགྲོ་ངི་འདི་ཞིག་དེ་ནས་མེ་མ་ཛོན་བོགས་ཁོ་ར་ཡ། ཁ་ཁ་བེ་རེ། ཁོ་དེ་ནི། ཁོ་གཉིས་དང་རེ་ཁོ་མར་ཡོ་དང་ཨེ་ཝེན་ཇར་དང་། Red Bull. Red Bull. Red Bull. Red Bull ལ་ཁོ་རེཌ་བུལ་དམར་པོ་དེ་གོ་ལ་ཟེར་ཡ་དེ་ཁ་བེ། ང་ལ་འདི་ཞིག་གི་ནས་རིང་པོ་དེ་གོ། ར་ཅོ་རིང་པོ་དེ་ལྟ་བ་ར། དེ་གོ་མ་ཟེར་ལ་རུ་ཞིག་ཡ་མོ། དེ་གོ་ག་ཟེར་མ་ཟ་ང་ར་ཨེ་ནི་རུ་གོང་ཆེན་པོ་རུ་སོང་ང་ཁྱེད་དུ་བསམ་མ་ལེན་པ་པེ་ཤ། ད་ད་རིང་འདི་སྒོར་40་ཉོས་ནས་ཡ་ཨེ་ནི་ཤིང་ང་སི་ར་རེད་ཡ། ཨ་ཡ་ཡ་རིང་པོ་འདི་གོ་ལ་ས་གོ་ར་ཅོ་རིང་པོ་འདི་རིང་པོ་འདི་རང་རེད་ཤི་ད། ཨོ་འདི་ཁ་པེ་ས་ནི། ད་འདི་རེད། འདི་རེད་ས་ནི་ངས་ད་འདི་རང་གི་ཨོ་རི་ཇི་ནལ་ང་མགོ་ཚོས་མ་སོང་ད། གཅིག་ཨེ་འདྲ་རེད་ཤག་འདི་འདི་ཡོད་ས་ནི་ངས་ཨེ་འདྲས་མ་ཤིན་ནས་ནན་འགྱོ་རེད་ཡ། འདི་འདུག་ད། ད་ཁྱེད་བ་འདུག་ད་ད་ད། འདི་ཨོ་རི་ཇི་ནལ་ཚ་འགྲོ་འདུག་ཡ་ད་ད་ཊྲན་སི་པེ་རེནཊ་འདུག་ས་ནི་ངས་ད་སྐྱ་བ་ད་ད་ཨེ་འདྲ་ན་འདུག་ང་པོ་རེད་ང་པོ། अबे यार। ང་འདི་ག་ཅི་སི་ཊར་འདི་རང་ལ་ན་འདི་ཚར་སི་ཊར། ཡོད་རེད། འདི་ར་ཨའི་རོན་མེན་ར་ཨའི་རོན་མེན་འདི་གའི་པར་ན་དངོས་གནས་ངོ་མ་རེད། ག་ལ། པར་ན་ཨོ་རེན་ཇི་ཀ་ར་ར་ལེ། ཨ་སྙིང་རྗེ་ལ། ད་ནང་ངས། འདི་ར་རེད། ཨ་པུ་ར་ཁྱོད་ཁ་བེ། ཁྱོད་ཤི་ངས་ཁྱོད་རང་མར་ཡོང་ང་རང་ཅི་ར། མར་ཡོང་ང་མར་ཡོང་། སུའི་ཆི། ང་ཡ་འདི་ཁོ་རང་རང་ལ་ན་རེ་སར་ཉི་མ་དབང་རྒྱལ་ང་ལ་ང་སུ་ག་ལ་བ་ང་ལ་འདི་མའོ་འདི་མའོ་འདི། ང་ཚོ་ལ་ཀ་ལ་བར་དུ། ང་མའོ་ཡིན་ས་རེད། སྙིང་རྗེ་ལ། པིང་རེད་འདི། ཀ་ལ་བ་རེད། མའོ་རེད་ལ་ས་ཉིན་དེ། མའོ་རེད་དང་ག་རེ་རེད། ཁོ་རང་རེད་ཡོད་འདི། ཡ་ད་ཁོ་ཤེས་འདྲེ་རེད། ཨང་གི། ད་གི་བུ་སུ་དོ་ར་ང་ཡ་བུ་སུ་དོ་ས་རང་པོ་ཤོག་ཡ་ད། ད་ད་ད་ཁ་ཚང་མ་བེ་ད་ངས་ཁོས་ཁོ་ར་ཕོན་ལ་མར་ཡོད་འདི་གར་ཤོག་ང་ར་ཕོན་ལ་འདི་ཁ་ས་པར་པལ་འདི་གར་ཤོག་ཡིན་པ། ཡང་ཨེ་ཅོ་ཕོན་པ་ཡིན་ན་ད་འདི་ད་གོ་འདི་ཤེས་ཡོད་རུ། ད་ས་ཆུ་ཚོད་ཡ་8་དང་ཕྱེད་ཀ་རུ་རེད་ཤག་ཨ་ནི་ང་གཉིས་ཐོན་དེ་ཡོད་བོད་པ་ཁ་ཅིག་ཤར་ལེ་ཨེ་ཝ་རེ་སི་བར་ལ་ཡོ། ཁོ་རོགས་པ་ཚོ་ཕ་ཐུག་གོ་ལ་ས་ཁོ་ལ། ཨ་ནི་ཆུ་ཚོད་9་ནས་ཕུཊ་བོལ་མེ་ཆི་དང་PSG་དང་ཧོམ་སི་ཀེ་ཤི་ཐུག་ཨ་རེ། ད་ཕུཊ་བོལ་ཡ་PSG་དང་ག་རེ་ལ་ཡིན། ཨར་སེ་ནལ། སུ་ཐོབ་དགོས་སམ་འོ་ཁྱོད། ཨར་སེ་ནལ་ཨར་སེ་ནལ། ཨར་སེ་ནལ་རེད། ཧ་ཁ་ཡིན་ནས། ང་ཚོ་ཡང་PSG་ཧར་པེ་རི་སི་དེར། པེ་རི་སི་ནན། ཐེ་བེ་ད་ཡང་ཨར་སེ་ནལ་ཐེ་བེ་ཨ་མ་སི་ད། ཨ་PSG་ཐེབས་ཀིར་ད་དེ་ཨ་ད་ང་ད་གོ་མ་ད་ངི་ཁོ་ཅོ་ཨོ་པོ་ཟིཊ་ལ་ང་ཧོ་ནི་PSG་ཐོབ་ཀིར་ན་ང་ཡིན་རྒྱལ་ཞིག་བེང་ཆ་ཡ། 90་ཤ་ང་ཡིན་ཤ་མི་ཤི་མ་རམ་ག་ཤ་ཨོ། 90། ཆ་ཚད་ཁ་ལོ་ཤོར་སྐོར་འདི་ང་གཉིས་ཤོར་ལས་ཤོར་གཉིས་ཤོར་སྐོར། ཨ་ང་ཡང་དོ་ར་ནི་ང་ཡང་དོ་ད་ཅང་སིས་མང་ང་ཐོབ་སྐོར་ད་ཁྱོད། ཨར་སེ་ནལ་གཉིས་ཤོར་སྐོར་རྒྱལ་ས། ཨ་འདི་ཤོར་འདི་ཤོར་སྐོར། ཇོ་ད་ང་ལོག་མི་ཞུ་ཞོ། ཡོང་རྒྱ་ག་ཤན་ཤ། ཨ་ཡི་ད་ལེ་ཤ་ལེ། ད་ང་ཚོས་ཨེ་ཝ་རེ་སི་ག་ཅི་ཟ་ཁང་དེ་ལ་རི་ཛར་ཝེ་ཤན་བྱས་ཡོད་ལ་ས་ཁོ་རོགས་པ་གི་ཨམ་ཕ་འགྲོ་དེ་ཡོད། བོད་པ་མང་པོ་ཟེར་ད་རིང་ཕུཊ་བོལ་ཡོད་ར་ད་ད་ཁང་ཤི། PSG་གི་གོལ་གཅིག་ད་སོ་ལེ་ཝང་གེ། ལེ་ད་ད། PSG་གོལ་གཅིག་ད་སོ་གེ། སྐར་མ་3་ན་ལུས་སོང་། སྐར་མ་3་ན། དེ་ང་ཡི་གུ་ཅི་ཅི་བཤད་ཡིན། ས་ ཕྲེན་ཆི་ཕ་རའི་ཟོས་ཞིམ་པོ་འདུག་ང་སྒོར་མོ་10་བཞག་ཡིན་པ། ཐོབ་དེ་ས་ལ་མེ་ཇིག་བོལ་གཅིག་ལས་ཨེ་ཝེན་ཇར་སི་ཐོག་ལ་རག་རེད་ལས། Hello, hello. Iron Man. གང་གི་ད་ལབ། ད་ལ་ལ། ཁྱོད་10་ཐེབས་ས་ང་10་ཤོར། ངས་པེ་ས་ངས་མ། Iron Man རག་སོང་། Iron Man། Iron Man་སྒོར་མོ་12་ཅིག་རག་སོང་ལ་བོར། ངས་ནི་12་ཚང་ནི་90་རེད། 12་རག་སོང་ལ། Hello, Iron Man། ཁོ་ལ་ཨའི་རོན་མེན་ལི་ལི། མ་ཡོད་དོ་བས་ན་གི་དོ། ནང་འཇོའི་ནང་ལ་མ་མོ་མོ་སུ་ཡོད་རེད་ལེ། ཨ་ནི་ལཱ་སི་ཊི་ལ་ད། ད་མོ་མོ་གར་བས། ལཱ་སི་ཊི་ལ་ད། ནི་སྒོར་10་ཤོར་ད་ཤེར་ཁེའོ་མ། བི་ཌིའོ་ནི་ཅན་ག་ལེར། སུ་ཤོར་རེད་སྒོར་མོ་10། ལའིཀ་སབ་སི་ཀ་རའིབ་ག་རེ་ཨ་ནི། ཤེར། ཤེར། ཨ་ནི་དེ་བེལ་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ཤེས་ཏུ། ཨ་ནི་ག་ལེར་ཉན་དུས། Like, share, subscribe. ཨ་ནི་ངས་ལབ་ག་འདྲ་བྱེད། ངས་བྱེད། ངས་བྱེད། ཝེ། ངས་བྱེད། Bye bye.